ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བ་ཐབས་ཁོ་ན་རེད། དེ་མིན་སངས་རྒྱས་ལས་ཀ་གཅིག་ཀྱང་ཡོད་མ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལས་ཀ་དེ་རེད། སྨིན་ཟེར་ན་སེམས་ཅན་ཐམས་ཅད་སེམས་དེ་མེ་ཏོག་གི་ས་བོན་འདྲ་བོ་རེད། དེ་ས་དང་ཆུ་དང་འཕྲད་ནས་མེ་ཏོག་གི་ཡོན་ཏན་འབྱུང་གི་རེད། འོ་དེ་ས་བོན་དེ་ད་དམ་པའི་ཆོས་ལ་མ་གྱུར་ས་བོན་དེ་འཕྲོ་བརླག་འགྲོ་གི་རེད། མེ་ཏོག་ས་བོན་པོ་དེ་རེད། དེ་སྨིན་པ་ཐབས་དེ་སྨིན་དེ་ལ་སྨིན་ན་ག་རེ་ཡོད། གྲོལ་དགོས་རེད། གྲོལ་དེ་ལ་ད་འདམ་རྒྱག་ན་འདམ་དེ་གི་འདམ་དེ་ཡོད་རེད། དེ་ཕར་གྲོལ་འགྲོ་ཡོད་རེད། དེ་གྲོལ་བའི་ཐབས་ལ་དེ་ནི་མཐོང་བའི་ཐབས། མཐོང་བས་གྲོལ་བ་ཐབས་མཐོང་གྲོལ་འདི་རེད། མྱོང་བས་གྲོལ་བ་ཐབས་མྱོང་གྲོལ་འདི་རེད། ཨ་མཆོག་གི་ཐོས་པས་གྲོལ་བ་ཐབས་རྒྱལ་སྲས་ལག་ལེན་རེད། མཐོང་གྲོལ་འདི་དག་ཐམས་ཅད་ནི་འདི་རེད། འདི་ཐམས་ཅད་མཐོང་བ་ཙམ་གྱིས་དེ་ནི་ཁོ་ཚོ་དད་པ་ཡོད་ཀྱང་མེད་ཀྱང་དེ་ནི་ཁོ་ཚོ་ལ་ཕན་གྱི་ཡོད་རེད། འདི་ཚང་མ་སངས་རྒྱས་ཀྱི་ལས་ཀ་རེད། Die Wirkungs-